ཡ་ཡ། ཁ་སང་ཕ་གི་དེ་ནིའུ་ཡོག་ཡིན་པ་ཡོད། ནིའུ་ཡོག་ལ་བོད་པ་མང་པོ་ཞེ་དྲག་ཅིག་འཛོམས་བསྡད་པ་ཞིག་སྟོང་ཕྲག་ཁ་ཤས་ཤིག་མེད་འགྲོ། ཤོག་དེ་རིང་ལབ་རྒྱུ་བྱུང་། ཅིག་ཁྱུག་ཅིག་རིང་ལ་ཡ་ཅིག་བོད་ནང་སླེབས་པའི་ཚོར་བ་ཅིག་བྱུང་ཟེར་ལབ་རྒྱུ་བྱུང་། ད་དེ་རིང་དེ་དེ་ལས་ཀྱང་མི་མང་ང་། ད་བོད། ད་བོད་བསྟན་ཚོད་བར་དུ་ཚང་མ་ལོ་ང་ཁང་བདེ་པོ་བྱས་བྱས། ཡ། ད་ང་ཚོ་ཚང་མ་ལོ་བོད་གངས་ཅན་པ་ཟེར་ཡ་དེ་ཡིན་པ་རེད། ཨ་ནི་བོད་ནས་སྐྱེས་བྱས་འཚར་ལོངས་བྱུང་བ་དེ་ཡིན་ན་ཨ་ཅང་ཅང་རེད། ད་བཙན་བྱོལ་ཆགས་ནས་ཨ་ནི་དེ་ཡུལ་གྲུ་ད་འདྲ་མི་འདྲ་ནང་ཅིག་སྐྱེས་པའི་ཨ་ནི་མི་རབས་གསར་པ་དེ་ཡིན་དེ་ཤ་ཁྲག་རུས་གསུམ་དེ་བོད་ཀྱི་ཡུལ་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་གང་ལྟར་ཞིག་སྐྱེས་ས་འཚར་ས་ག་པར་བསྡད་པ་ཡིན་ནའི་དོན་དག་ཡང་སྙིང་བོད་གངས་ཅན་པ་ཟེར་ཡ་དེ་ཆགས་བསྡད་ཀྱི་རེད། ང་ཚོ་གངས་ཅན་ལྗོངས་ཀྱི་མི་རིགས་འདི་ལོ་ས་ཞིག་ང་རང་ཚོའི་ཁ་རྒྱུན་ཡོད་པ་ནང་བཞིན་གཡུ་དུར་སྟག་ལྕགས་ཟེར་ནས་ཁ་རྒྱུན་ཡོད་པ་ནང་བཞིན་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ད་མི་རིགས་འདྲ་མི་འདྲ་ཡོད་རེད། དེ་ཚོ་མཉམ་དུ་འདུག་པ་དཔྱད་བསྡུར་འདུག་བྱས་པ་ཡིན་ན། ཨོ་ང་ཚོ་བོད་མི་རིགས་འདི་རང་ཉིད་ལ་སྐད་ཡིག་ཡོད། སྐད་ཡིག་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་བོད་པའི་སྐད་ཡིག་ཆགས་ཡོད་རེད། རྩ་བ་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་བྱས། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་བཟའ་ཁབ་ཏུ་བཞེས་བྱས་དེ་འདྲ་གནང་བའི་ཁ་ཐུག་ལ་རྒྱ་ནག་ལ་ནང་ཆོས་ཤུགས་ཆེན་པོ་དར་བྱས། དཔེར་ན་ང་རང་ཚོའི་ལྷ་སའི་ཇོ་བོ་རྒྱ་ནག་ནས་གདན་འདྲེན་ཞུས་པ་ཅིག་འདུག་ཟེར་རེད། རེད་དེ་ཡིན་ནའི་ནང་ཆོས་ཀྱི་གཞུང་ཅིག་རྒྱ་ཡིག་ནང་བོད་ཡིག་ལ་བསྡུར་བ་ཡིན་ན་བཀའ་འགྱུར་གྱི་གཞུང་འགའ་ཤས་ཕལ་ཆེར་རྒྱ་ཡིག་ནང་ལ་ཡོད་དེ་བོད་ཡིག་ནང་མེད་པ་དེ་འདྲ་འགའ་ཤས་ཡོད་ས་རེད། ད་བསྟན་འགྱུར་གྱི་གཞུང་གལ་ཆེ་དེ་ནི་བོད་ཡིག་ནང་ལ་ཆ་ཚང་ཡོད་དེ་བ་རྒྱ་ཡིག་ནང་མེད་པ་དེ་རེད། དཔེར་ན་ངས་དེ་གསལ་ཤོས་དྲན་བསྡད་པ་གཅིག་དེ་ཚད་མ། ནང་ཆོས་ཀྱི་ཚད་མའི་རྣམ་གཞག་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས། ད་ག་ནང་བཞིན་གྱི་དཔལ་ལྡན་ཆོས་ཀྱི་གྲགས་པའི་ཨེ་ནི་ཚད་མ་སྡེ་བདུན་བོད་ཡིག་ནང་ལ་ཆ་ཚང་ཡོད་པ་རེད། ཡོད་པ་ཙམ་དུ་མ་ཟད་པའི་དེའི་དུས་སློབ་སྦྱོང་བྱེད་ཀྱི་ཡོད་པ་སློབ་གཉེར་བྱེད་པ། དེའི་ནང་མི་འདུག་པ། ད་དེ་འདྲ་ཡིན་དུས་རྒྱ་ནག་གི་ནང་ཆོས་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་བྱུང་བསྡད་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་གཙུག་ཏུ་བཀུར་མཁན་གཅིག་གྱུར་རེད་དེ། སློབ་སྦྱོང་གི་སྤུས་ཀ་ཆ་བཞག་ན་ང་ཚོ་བོད་པ་ནང་བཞིན་ཁྱོན་ནས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་གངས་ཅན་པ་ཟེར་ནས་སོ་སོའི་སྐད་ཡིག་ཅིག་ལོགས་སུ་ཡོད་པ། སྐད་ཡིག་དེ་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་བཤད་དགོས་བྱུང་ན་བོད་པའི་སྐད་ཡིག་དེ་ཡག་ཤོས་ཆགས་བསྡད་པ་གསལ་པོ་ཞིག་ད་ལྟའི་ང་ཚོ་བོད་མི་རིགས་ཀྱི་འདིར་བཞག་དངོས་གནས་མེས་པོ་ཚོའི་རླབས་ཆེན་གྱི་མཛད་རྗེས་འདུག་དེ་ཡིན་དེ་མེས་པོ་དེ་ཡིན་དེ་གང་ལྟར་བོད་པ་ཆགས་བསྡད་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་དུས་ད་ལྟ་བར་དུ་ང་ཚོ་བོད་རིགས་ད་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ན་བོད་མི་རིགས་ཀྱི་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་དང་སྙིང་སྟོབས་དང་། འདི་ཡིན་འདི་ཞེ་དྲག་ཡག་པོ་རེད་ཤག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ད་འདས་པའི་ལོ་དཔེར་ན་ད་60་ལྷག་གི་རིང་ལ་དམིགས་བསལ་དཀའ་ངལ་ཞིག་ད་འཕྲད་པ་རེད། རེད་དེ་ཡིན་ནའི་བོད་པའི་ཉམས་ཆག་གྱོང་པོ་འདུག་ག་བོད་ནང་གི་རྒྱ་ཆེ་མང་དེ་ཡིན་ཏེ་ད་ངས་ནི་ཞུ་རྟག་པ་ཨེ་ནི་གཞིས་ལུས་རྒྱ་ཆེ་མང་དེ་ཡིན་ཏེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་ལྟ་བུ་ཡིན་ཟེར་ནས་ངས་བཤད་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཉུང་ཤས་བྱུང་ཚོད་ཡོད་མ་རེད། ད་བོད་མི་ས་ཡ་དྲུག་མང་དེ་ནི་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་བྱས་ནས་ཡོད་རེད། དེ་གི་དངོས་གནས་དྲང་གནས་ལྷག་བསམ་དང་སྙིང་སྟོབས། ཨ་ནི་མི་རིགས་ཀྱི་ལ་ཞེན། དཀའ་ངལ་ཆེན་པོ་ཆགས་ཡོད་རེད་དེ། ཡིན་ནའི་ད་ཧ་ལམ་མཐར་གཏུགས་ན་སྲོག་ལ་བསྡོས་ཏེ་སོ་སོའི་མི་རིགས་ཨ་ནི་ལ་རྒྱ་ཞེན་ཁོག་དེའི་དེ་ཞེ་དྲག་བརྟན་པོ་རེད་ཤག་ད་དེ་འདྲ་ཅིག་གི་ངོས་ནས་ལ་རྒྱ་ཞེན་ཁོག་ཇེ་རིང་ཆོག་ཅིག་ཡོད་རེད། འདི་དེ་གི་བཤད་མ་ཐག་པ་འདི་རེད་འདུག་ག་ཨ་ནི། ང་ཚོ་དཔེར་ན་རྩ་བ་ད་རྒྱ་གར་ནས་དཔེ་བལྟས་པ་རེད། རིག་གནས་ཆེ་བ་ལྔ་ཆུང་བ་ལྔ། ད་གཙོ་ཆེ་ཤོས་རིག་གནས་ཆེ་བ་ལྔ་རེད། ནང་དོན་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། ཨ་ནི་འདི་ཚོའི་གྲས་དེ་འདུག་བསམ་བཏང་དུས་ད་བོད་ཀྱི་གསོ་བ་རིག་པ་དེ། ཅིག་བོད་ནང་ལ་ཆ་བཞག་ནས་ཅིག་རྒྱ་རིགས་མཁས་པ་མང་པོས་བོད་ཀྱི་གསོ་བ་རིག་པ་ལ་ཡང་དོ་སྣང་བྱེད་ཀྱི་འདུག་པ། དོ་སྣང་ལེན་ཟེར་གྱི་འདུག་པ། སྔས་མ་རིག་གནས་གསར་བརྗེ་དང་དེ་ཚོའི་ཁ་ཐུག་ལ་ཅིག་རྙིང་ཞེན་རྩ་གཏོར་གཏོང་ཡ་དེ་འདྲ་བྱུང་བ་རེད་དེ། བོད་ཀྱི་གསོ་བ་རིག་པའི་སྐོར་དེ་ནི་དེ་ཕན་ཐོགས་ཡོད་པ་ཡིན་དུས་ཙང་ནས་འདུག་ཟེར་ནས་གནས་བྱས་ད་བར་སྐབས་ད་ཅིག་མདོ་སྟོད་མདོ་སྨད་ཀྱི་ས་ཁུལ་དེ་འདྲ་ཁ་ཤས་ལ་ད་བོད་སྨན་གསོ་བ་རིག་པའི་ཅིག་བསྟི་གནས་རུ་ཚུགས་བྱས། གོ་རོ་ཡི་དེ་དུས་ཁོ་ཚགས་ཚུད་ཡོད་བཟོ་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གསོ་བ་རིག་པ་དེ་གི་ལུས་པོའི་ལུས་ཁམས་བདེ་པོ་ཡོང་ཡ་བཟོ་གི་ཡོད་རེད། ནང་དོན་རིག་པ་དེ་གི་སེམས་བདེ་པོ་ཡོང་ཡ་བཟོ་གི་ཡོད་རེད། དེ་གི་དེ་ཕ་ད་གཙོ་བོ་ཅིག་ནང་དོན་རིག་པས་ཅིག་སེམས་ཁམས་བདེ་པོ་ཡོང་ཡ་བཟོ་ཡ་དེ་དད་པ་གཅིག་པོ་མ་ཡིན་པ། ཚད་མ་རིག་པའི་ལམ་ལ་བརྟེན་ནས་དཔྱད་པ་བྱས་བྱས་རྒྱུ་མཚན་ལ་གཏུགས་ནས་དེ་འདྲའི་ཐོག་ནས་ད་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོ་བྱས་ཏེ་དེ་གའི་ང་ཚོ་ལག་ལེན་རྒྱག་སྟངས་ག་འདྲ་ག་འདྲ་བྱེད་དགོས་ཡོད་པ་དེ་ནི་ཧ་ལས་པ་ཞིག་འདུག་ས་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་དངོས་གནས་ཅིག་སྤོབས་པ་ཆེ་ཐུབ་ཡག་ཅིག་ཏན་ཏན་རེད་ཤག་ངས་དཔེར་བརྗོད་ཞིག་བརྒྱབ་པ། སྔས་མ་ད་འགོ་སྟོད་དུ་བ་ཡིན་ན་ཅིག་དུ་བ་ཕྱི་རྒྱལ་དུ་བ་འགྲོ་མཁན་ད་ཨ་མི་རི་ཀ་དུ་བ་འགྲོ་མཁན་དེ་འདྲའི་ཨེ་ནི་ཅིག་བོད་པ་དེ་འདྲའི་ཅིག་བོད་པ་མེད་མདོག་མདོག་བྱས་བྱས་འགྲོ་དགོས་ཅིག་ཡོང་གི་ཡོད་རེད། ད་བར་སྐབས་ནས་བོད་པ་ལབ་དུས་ཅིག་མཐོང་རུ་གོ་རྟོགས་ཆེ་རུ་ཕྱིན་བྱས། དེ་འདྲའི་རུ་ཆགས་ཡོང་དུས་ཙ་ནས་ད་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་མདོག་མདོག་བྱེད་པ་དེ་ཆགས་འདུག་ག་ཨ་མི་རི་ཀ་ཐག་ཡག་ལ་དོ་དག་ལ་བོད་པ་མེད་ནའི་བོད་པ་ཡིན་ཟེར་སོང་སྟེ་ཡོང་བསྡད་འདུག་ག་དེར་གས་ཟེར། ཨེ་ནི་ཡང་ང་ཅིག་དཔེར་བརྗོད་ཅིག་བཤད་ཡ་ཡོད། བོད་ཀྱི་ནིའུ་ཡོག་ལ་ཡང་བོད་པའི་ཟ་ཁང་ད་བོད་པའི་ཟ་ཁང་ཟེར་གྱི་འདུག་ཟ་ཁང་ཟེར་མཁན་ཅིག་གི་དེ་འདྲ་ཅིག་ད་ཡོད་རེད། ཡོད་པ་རེད། འདི་ནམ་རྒྱུན་དགེ་འདུན་པ་དེ་འདྲ་ཡོང་པའི་ཁ་ཐུག་ལ་ཡང་ཨེ་ནི་རིན་མེད་བྱས་ནས་ཨེ་ནི་ཁ་ལག་ཕུལ་གྱི་ཡོད་དེ་ཟེར་གྱི་འདུག་ཉི་མ་གཅིག་གྲྭ་ཆས་གང་ཅིག་གི་མི་ཁ་ཤས་ཤིག་ཡོང་བྱས། ཨེ་ནི་ཁ་ལག་ཟས་བྱས། ཨེ་ནི་ཁ་ལག་ཟས་ཚར་ནས་རིན་པ་ཞུ་གི་མེད། ཨེ་ནི་དགེ་འདུན་པ་སུ་ཕེབས་ནས་རིན་པ་ཞུ་གི་མེད་ཟེར་ནས་ལབ་འདུག་བ། མི་དེ་དེ་དྲང་པོར་ཟེར་ང་ཚོ་གྲྭ་པ་མེད་ཟེར་ས། ཨ་མི་རང་ཡོང་ཡག་ལ་དེ་ག་ལ་ཡ་གྲྭ་ཆས་གོན་ནས་ཡོང་བ་ཡིན་ཟེར། ང་ཚོ་གྲྭ་པ་མེད་ཟེར་ཟེར་གི་ས། ད་དེ་རུ་ཆ་ད་ད། གང་ལྟར་གཡུ་དུར་སྟག་ཆགས་ཟེར་བ་ནི་ང་ཚོ་དུས་ཚོད་ཤིན་ཏུ་ཁ་ཐུག་ལ་བོད་པའི་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་ཡ་རབས་སྤྱོད་བཟང་ཨེ་ནི་རྣམ་དཔྱོད་འདིའི་རེད་འདུག་ཟེར་ལོ་ནས་ལོ་བསྟུད་ནས་འདུག་ཟེར་བ། མི་མང་ཚོ་ཅིག་ཁྲོམ་ར་ཆེན་པོ་ཞིག་ནང་སླེབས་ཡོང་དུས་ཙ་ནས་རིན་ཐང་མིས་ཚུར་གཞལ་ཡོང་གི་འདུག་བ། དེ་རེད་ཤག་བྱས་ཙང་ང་རང་ཚོ་བོད་གངས་ཅན་པ་ཟེར་ཡ་དེ་དངོས་གནས་ཅིག་བསམ་བློ་ཡག་པོ་བཏང་པ་ཡིན་ན་ཨེ་ནི་དངོས་ཡོད་གནས་ཚུལ་དེ་དང་བསྟུན་ནས་འདུག་བསམ་བློ་བཏང་ན་ང་ཚོ་ཕལ་ཆེར་སྤོབས་པ་བྱེད་ཆོག་ཡ་ཅིག་གི་མི་རིགས་ཅིག་ཆགས་བསྡད་ཤག་ད་ང་ཚོ་སྤོབས་པ་བྱས་ནས་མ་རབས་བྱེད་ཡ་སྐད་ཆ་མ་རེད། ལྷག་བསམ་རྣམ་དག་བྱམས་བརྩེ་ལྡན་པའི་ཐོག་ནས། བྱམས་བརྩེ་དང་རྣམ་དཔྱོད་ལྡན་པའི་ཐོག་ནས་ད་ང་ཚོ་སྤོབས་པ་བྱེད་ཡ་ཅིག་ང་ ཚོ་རྒྱུ་མཚན་རྒྱུ་རྐྱེན་ཡོད་རེད་ལ། འོ་ད་དེ་འདྲ་ཅིག་ཐོག་ནས་ང་ཚོ་མི་རིགས་ཞུམ་རྒྱུ་ཡོད་མ་རེད། ཤེས་སོང་ཨ། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་རེད། ཞུམ་པས་ཕོངས་པ་ལས་ཐར་གྱི་མ་རེད་གསུངས་ཡོད་རེད། ཞུམ་པ་བྱེད་རྒྱུ་ཡོད་མ་རེད། ང་ཚོ་ཐུབ་ཀྱི་རེད་བསམ་པ་བྱེད་ཀྱི། ད་མི་ཚེ་ད་སྐྱེལ་སོར་ཕྱིན་སྡུག་ཅག་ནི་ཐུབ་ཀྱི་བསམ་པའི་བསམ་བློ་མེད་པ་བྱས། ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པ་བདེན་སྡུག་ཡ་རབས་སྤྱོད་བཟང་གཞན་ཕན་སྙིང་རྗེ་འདི་འདྲ་ཞིག་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་སོ་སོ་ཅིག་ག་ད་ང་རང་མི་རིགས་རང་ཉིད་རང་འཚོ་ཐུབ་ཡག་ལྟ་སྐྱོང་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ང་ཚོ་ག་ལ་གང་འཚམ་པ་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་གོ་སྐབས་ཡོད་པའི་བཟོ་ཞིག་འདུག་ད་དེ་འདྲ་ཡིན་དུས་ཁྱེད་རང་ད་ག་སུད་སིར་ཆ་བཞག་ནས་དེ་ཡང་ད་སུད་སིའི་གྲོགས་པོ་དེ་འདྲས་ཟེར་གྱི་འདུག་བ། བོད་པ་ཚོ་དེ་ཞེ་པོ་ཅིག་ཡག་པོ་འདུག་ཡག་པོ་དངོས་གནས་དྲང་གནས་དྲང་པོ་ཡང་ལས་ཀ་ཧུར་བརྩོན་ཡོད་པ་ཡག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། སྔས་མ་ནས་ཟེར་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི་ཅིག་ཨ་མི་རི་ཀའི་འགྲོ་བ་ལ་ཡིན་ནའི་ང་ཚོ་བོད་པ་ངོ་ཤེས་རྒྱུས་ཡོད་པ་དེ་ཚོ་མང་པོས་བསྟོད་བསྟོད་འདུག་ཨ་ནི་རྒྱ་གར་ནང་ཆ་བཞག་ནས་རྒྱ་གར་ས་གནས་ལས་བྱེད་པ་དེ་འདྲ་མང་པོས་བསྟོད་བསྟོད་འདུག་ད་རིམ་པས་ཀྱི་ཡང་སྤུས་ཀ་ཏོག་ཙམ་ཞིག་སྡུག་སྡུག་ཏུ་འགྲོ་ཡག་གི་ཉེན་ཁ་ཅིག་ཡོད་པའི་བཟོ་ཞིག་འདུག་ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ཨ། དེ་སྔ་ཕན་ཆད་ཅིག་ང་ཚོ་བོད་པའི་སྤུས་ཀ་རུ་དེ་དེང་དུས་ཀྱི་ཤེས་ཡོན་ཡོད་ནའི་འདྲ་མེད་ནའི་འདྲ། ད་ལྟ་ཤེས་ཡོན་ཅན་ཡིན་ནའི་རེད་མེད་ནའི་རེད། ད་ལྟ་བོད་མི་རིགས་ཀྱི་བཟང་པོའི་གོམས་གཤིས་དེ་ཤུགས་ཆེན་པོ་ཞིག་རེད། ད་ཡང་ག་ལེ་ག་ལེ་ལ་ཡང་ཚུར་དེ་ང་ཚོ་བཟང་པོའི་གོམས་གཤིས་དེ་དམིགས་བསལ་གྱི་དོ་སྣང་བྱས། དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་འབད་རྩོལ་དོ་སྣང་མ་བྱས་ན། ག་ལེ་ག་ལེ་དེ་མ་ཅིག་ཉམས་ཡག་གི་ཉེན་ཁ་མེད་པ་མ་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ལྟ་མི་ཐོག་རྒན་གཞོན་གཉིས་ཀྱི་མཚམས་ལ་དེ་སླེབས་བསྡད་ཡོད་རེད། ཨེ་ནི་གཟབ་གཟབ་བྱེད་ལ། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50 དང་56་ཙམ་སླེབས་ཀྱི་ཡོད་རེད། ད་བར་དུ་ང་ཚོ་བོད་པའི་དཔེ་ལ་ཡ་མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་བ་ནང་བཞིན། ང་ཚོ་ཐབས་སྐྱོ་པོ་ཞིག་བྱུང་བ་རེད་དེ། ཡིན་ནའི་ང་རང་ཚོ་རང་ཚུགས་ལ་ཟིན་ཏེ་བསྡད་ཐུབ་པ་བྱུང་བ་རེད། ད་ད་དུང་ཡང་ཅིག་ཚང་མས་སེམས་ཤུགས་བསྐྱེད། བོད་པ་ཡིན་བསམ་པའི་འདུ་ཤེས་དང་མ་བྲལ་བའི་ཐོག་ནས་སྤོབས་པ་ལྡན་པའི་ཐོག་ལ་ཨ་ནི་ཡ་རབས་སྤྱོད་བཟང་མིའི་ཚད་འཛིན་ས་ཅིག་གི་ད་འདི་ཡིན་མིན་ཅང་ཆེ་བ་རེད། ད་ན་གཞོན་ཕྲུ་གུ་ཚོ་ཨ་ནི་བོད་ཡིག་བསླབ་ཡ་ཅིག་བོད་སྐད་བསླབ་ཡ་འདི་ཉིན་ང་དེ་ད་ད་ཉིན་སོགས་རེད། གཞེས་ཉིན་སོགས་རེད། ང་དེ་ཇམ་མུ་ཀ་ཤི་མིར་བོད་པ་ཁ་ཆེ་ཚོ་ཡོད་ས་དེ་ང་ཞིག་སླེབས་ཅིག་ཕྱིན་པ་ཡིན། སྔས་མ་ང་ཁ་ཤས་སླེབས་རེད། ཚར་ཁ་ཤས་སླེབས་རེད། བར་སྐབས་ད་ཇམ་མུ་ཀ་ཤི་མིར་འགྲོ་བ་ཏང་ཟང་ཟིང་བྱས་བྱས་ང་སླེབས་པ་སོང་། ཏང་ད་ཉིན་གཞེས་ཉིན་ལོ་ང་ཚར་ཅིག་སླེབས་རེད། ཁོ་ཚོ་གཉིས་ཀྱིས་ལྷ་ས་ཁ་ཆེ། ད་ལྟ་ཁོ་རང་ཚོས་ང་ཚོ་བོད་པ་ཁ་ཆེ་ཡིན་ཟེར། བོད་པའི་ཁ་ཆེ་ཡིན་ཟེར་ཟེར་ཏེ། ཁོ་རང་ཚོ་བོད་རིགས་ཞེན་ཁོག་ལ་ཆགས་ཡོད་རེད། ས་ཁོ་ཚོ་ང་ཡག་པོ་མཚོན་ཡ་ཅིག་ལ། ཁོ་ཚོ་སྤུ་གུ་སྤུ་གུ་ཆུང་ཆུང་ཚོའི་གྲས་ལྷ་ས་སྐད་གྲ་མ་རྒྱག་གི་ཡོད་རེད། སློབ་གྲྭ་ཟུར་དུ་ཡོད་མ་རེད། ཁོ་རང་ཚོ་བོད་པའི་ཞེན་ཁོག་བྱས་བྱས་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡང་སྤུ་གུ་ཚོ་མཉམ་དུ་ལ་བོད་སྐད་རྒྱབ་བསྡད་ཡོད་རེད། ཡང་ང་རང་ཚོ་ཅིག་ཨ་མི་རི་ཀ་བ་ཡོད་དེ་ངས་བོད་པ་ཁྱིམ་ཚང་ཁ་ཤས་སྤུ་གུ་ཚོས་ཅིག་དབྱིན་ཇི་སྐད་ཡག་པོ་སྦྱང་དུས་ན་ལ་ཡང་ཁྱིམ་ཚང་ནང་ལ་དབྱིན་ཇི་སྐད་རྒྱབ་བསྡད་མཁན་དེ་འདྲ་ཡོང་གི་འདུག་ག་ཁ་ཤས་སྤུ་གུ་ཚོའི་གྲས་དེ་ཡང་དམིགས་བསལ་གྱི་ཞེན་ཁོག་རེ་བྱས་བྱས་བོད་སྐད་རྒྱབ་བསྡད་དེ་འདྲ་བྱུང་ཤག་སྤུ་གུ་ཚོ་བོད་སྐད་དཔེ་བདེ་པོ་ཤ་སྐྱེ་གི་སྙིང་རྗེ། ཁོ་ཚོ་ཨ་ད་སྙིང་རྗེ། ཁོ་ཚོ་ཁ་ཤས་ང་ཐུག་རེད། མི་ཁ་ཤས་ཁོ་ཚོ་ཁྱིམ་ཚང་གི་མི་དེ་འདྲ་ཁོ་རང་ཐུག་རེད། རྨོ་ལགས་དེ་འདྲ་འདུག་ལྷ་ས་སྐད་པོ་ཤེས་མཁན་ཡོད་མ་རེད། སྙིང་རྗེ། ད་སྤུ་གུ་མཉམ་དུ་འདུག་རྨོ་ལགས་ཚོ་མཉམ་དུ་འདུག་བསྡད་དེ་རེད། ད་ག་ད་བོད་སྐད་ཤ་སྟག་རྒྱབ་བྱས་བསྡད་ནས་ག་ད་བོད་སྐད་སྤུ་གུ་ཚོས་གྲ་མ་རྒྱབ་འདུག་ད་དེ་ཚོ་དེ་གལ་ཆེན་པོ་རེད་ཤག་ར། ས་ཆུང་ཆུང་སྒང་ནས་ཅིག་བོད་སྐད་རང་བཞིན་གྱི་བར་དུ་ཤེས་བྱ་ཅིག་འཛིན་གྲྭ་ལ་བསླབ་བསྡད་པ་གཅིག་པོ་མ་ཡིན་པར་རང་བཞིན་གྱི་ཁྱིམ་ཚང་ནང་ལ་བོད་སྐད་མང་ཙམ་རྒྱབ། དེའི་གནད་འགག་ཤོར་བ་རེད། ད་འདུག་བྱས་ནས་ གང་ལྟར་ད་བོད་མི་རིགས་ད་ལྟ་ང་ཚོ་དཀའ་ངལ་གྱི་ད་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ཨེ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་ན་ད་དུང་ཡིན་ན་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཏེ་ཟེར་ཡ་ཡིན། ཨ་ནི་གཞིས་ལུས་རྒྱ་ཆེ་མང་དེའི་དེ་གི་སྙིང་སྟོབས་ཞུམ་པ་མེད་པ་ཅིག་བསྡད་དེ་ཡོད་རེད། ང་རང་ཚོ་བཙན་བྱོལ་རང་དབང་ཅན་གྱི་ལུང་པའི་ནང་ལ་ད་ཡོད་བསྡད་མཁན་ཚོས་ད་གོ་སྐབས་ཡོད་པ་ཡིན་ཙང་ནས་ཨ་ནི་ཚང་མས་ཧུར་སྐྱེད་བྱེད་རོགས་བྱེད་ཟེར་ཟེར་ཡ་དེ་ཡིན། ང་ཚོ་བོད་སྤྱི་པའི་ད་དོན་དག་ཆེད་དུ་ཟེར་ན་ང་ཚོ་གཙོ་ཆེ་ཤོས་དེ་ཕྱི་ལ་ངོམ་ཡག་ཅིག་ནང་ལ་ཡིན་ནའི་ཁ་ཡོད་མ་ཡོད་ཕན་ཐོགས་ཡོད་པ་དེ་བོད་ཀྱི་ད་རིག་གཞུང་གཙོ་བོ་སངས་རྒྱས་པའི་ཆོས་རེད་ཤག་འདི་རེད་ཤག་ད་ཆོས་བོད་ལ་ཡོད་པའི་སངས་རྒྱས་ཀྱི་ཆོས་འདིའི་ཐོག་ནས་སེམས་ཁམས་རིག་པ་མིའི་བསམ་བློའི་སྐོར་འདི་སྔ་མོ་རྒྱ་གར་ལ་ཕྱུག་པོ་ཡོད་རེད་དེ་ད་བར་སྐབས་ཤིག་ཉམས་ཚར་རེད་པ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པའི་སྐོར་ཞེ་པོ་ཅིག་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་བསྡད་པ་འདི་ད་འཛམ་བུ་གླིང་འདི་སྒང་གི་ནང་པའི་ཡུལ་གྲུའི་ནང་ནས་བདག་པོ་བརྒྱབ་ནས་ད་ལྟ་བར་དུ་མ་ཉམས་པ་ཅིག་ཉར་བསྡད་མཁན་འདི་ང་ཚོ་བོད་པ་གཅིག་པོ་རེད་མ་གཏོགས་སུ་གཅིག་མི་འདུག་ག་ཤེས་སོང་ང་། སེམས་ཁམས་རིག་པའི་སྐོར་བཤད་དུས་ད་ང་ཚོ་བོད་པ་ཁ་བདེ་ཤོས་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཤིག་འདུག་ག་དེ་རིང་གི་མི་རིགས་བཀའ་ཤོག་ཁ་ཐུག་ལེན་གྱི་ལབ་ཡ་དེ་རེད། ཚན་རིག་པ་དེ་རེད། དངོས་གནས་དྲང་གནས་ཡོད་པའི་སྙན་གྲགས་ཡོད་པའི་ཚན་རིག་པ་རེད། སེམས་ཁམས་རིག་པའི་སྐོར་ལ་བཤད་ཡོང་དུས་ང་ཚོ་བོད་པའི་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་ལ་བརྩིས་བྱས། འོ་དེ་དོ་སྣང་བྱེད་མཁན་མང་པོ་ཡོད་རེད་འདུག་པ། སེམས་ཁམས་རིག་པ་ལ་དོ་སྣང་བྱས། ཨེ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་ངས་ཆ་ཤས་ཟེར་ད་དེ་Quantum Physics ཟེར། འོ་ད་དེ་འདྲའི་ལ་དོ་སྣང་ཡོད་མཁན་ཚོས་ཨེ་ནི་ནང་ཆོས་ལ་དོ་སྣང་བྱེད་སླེབས་བསྡད་ཀྱི་འདུག་པ། འོ་དེ་ཡིན་དུས་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད་ལ། ད་དེ་ཚོའི་གྲས་དེ་ང་ཚོ་ཆོས་ཀྱི་སྡེ་ཚན་ལ་མ་བཞག་བྱས་བྱས། ཤེས་ཡོན་གྱི་སྡེ་ཚན་ནང་ཚུར་བཞག་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ང་ཚོས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་གོ་སྐབས་ཡོང་གི་འདུག་ནང་ཆོས་ལ་གསུངས་བཞག་པའི་སེམས་ཁམས་རིག་པ་དང་ལྟ་གྲུབ། ནང་ཆོས་རང་གི་ཁོངས་ལ་བཞག་ན་ནང་པ་མེད་མཁན་དེ་ཡིན་དེ་དོ་སྣང་ཡོང་གི་མ་རེད་པ། ཁོ་ཚོ་དུམ་བུ་དབྱེ་གསེས་བཏང་བྱས། སེམས་ཁམས་རིག་པའི་སྐོར་དང་ཅིག་ལྟ་གྲུབ་ཀྱི་རིགས་འགའ་ཤས་དེ་སྤྱི་ལ་ཁྱབ་ཐུབ་ཡག་བྱེད་དུས་ཁོ་ཤེས་ཡོན་གྱི་སྡེ་ཚན་ནང་ཚུར་བཞག་པ་ཡིན་ན། འཛམ་བུ་གླིང་སྤྱི་ལ་ཡང་རིམ་པས་རིམ་པས་ང་ཚོ་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་གོ་སྐབས་ཏན་ཏན་ཡོད་པ་གསུངས་སོང་། དེ་རིང་ཁ་སང་ཤེས་ཡོན་ཅན་མང་པོ་ཅིག་གིས་དོ་སྣང་ཅིག་བྱེད་འདུག་ག་ནང་ཆོས་ལ་དོ་སྣང་བྱས་ནང་པ་བྱེད་ཀྱིན་ཟེར་བ་མ་རེད། ཅིག་དེ་འདྲའི་གི་ཅིག་སེམས་ཁམས་རིག་པའི་སྐོར་དང་དེ་ཚོའི་གྲས་དེ་ད། གལ་ཆེན་པོ་ཅིག་ཆགས། གལ་ཆེན་པོ་ཅིག་མཐོང་། ད་འདི་གི་གནས་ཚུལ་འགྲེལ་བཤད་དང་འདི་ཚོའི་གྲས་འདི་ད་བོད་ཀྱི་ནང་པའི་ཆོས་ནང་ཡོད་པ་མ་གཏོགས་གཞན་དག་ལ་མེད་པ་ཡིན་དུས་ཙང་ནས་དོ་སྣང་བྱེད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སོ་སོའི་ཅིག་རིག་གཞུང་ག་ས་མི་ངེས་སུ་དེ་འདྲ་ཡིན་དུས་ཙང་ནས་སྡེ་ཚན་རུ་ད་ནི་ད་ལྟ་འདས་པའི་ལོ་ད་ཕལ་ཆེར་10་མ་ཟིན་ཙམ་ཕྱིན་པ་རེད། ངས་དེ་ཚོ་ཐོག་མར་བསམ་འཆར་ཞུས། མཁས་པ་ཚོ་ལ་ཡང་དེ་འདྲའི་བསམ་འཆར་ཞུས་བྱས་ད་ང་ཚོ་སྡེ་ཚན་ཞིག་ཕྱེ་དགོས་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་འདུག་འདི་ནང་ནས་ཚན་རིག་སྡེ་ཚན་གཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྡེ་ཚན་གཅིག་དེ་ནས་ལྟ་གྲུབ་ཀྱི་རྣམ་གཞག་བདེན་པ་གཉིས་ཟེར་ཡ་རོ། ཅིག་གི་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ཡ་དེ་འདྲའི་གི་ནང་ལ་ལྟ་གྲུབ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཕྱོགས་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་ཕྱེ་བྱས་དེ་འདྲ་ཞིག་བཟོ་དགོས་ཀྱི་ཟེར་ནས་ཨ་ནི་མཁས་དབང་མང་པོ་ཅིག་གིས་དེ་མོས་མཐུན་གནང་འདི་བྱས་ནས་ད་བར་སྐབས་དེབ་ཅིག་བཏོན་ཡོད་རེད། བྱས་ཙང་ཀ་ད་འོ་དེ་ཚོའི་གྲས་དེ། ང་རང་ཚོའི་རྒྱུ་ཆ་སོ་སོ་ཡོད་བསྡད་པ་ཅིག་དེའི་ཕ་གིའི་བེད་སྤྱོད་བྱེད་སྟངས་དེ་ཆོས་ཕྱོགས་རྐྱང་རྐྱང་ནང་འདུག་བསྡད་པ་ཡིན་ན་རྒྱ་ཆེན་པོ་བྱེད་ཐུབ་ཀྱི་འདུག་བ། ཁོ་ཚོ་ལོགས་སུ་ཕྱེ་བྱས་འཛམ་བུ་གླིང་སྤྱི་ལ་བར་དུ་བལྟས་ཕྱིན་པ་ཡིན་ན་ཕན་ཐོགས་ཆེ་ཐུབ་ཡག་ཅིག་རེད། དེ་འདྲ་བྱས་ནས་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་དེ་ཙམ་དུ་མ་ཟད་པའི་ང་ཚོ་ཤེས་ཡོན་ནང་ལ་ད་ལྟ་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་གི་ཨེ་ནི་Modern Education ད་ལྟ་ཤེས་ཡོན་འགྲོ་སྟངས་འདི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཅིག་ངས་དེ་གའི་རེད་དེ་རེད། པབ་ལིག་ཐོག་ལ་སྐད་ཆ་ད་ག་ན་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་ཤེས་ཡོན་ཆགས་འདུག་འདི་ཨེ་ནི་ཡ་རབས་ཅིག་དེ་འདྲའི་ཅིག་བཟང་པོའི་ཡོན་ཏན་དེའི་སྐད་ཆ་སྐད་ཡག་མ་དངུལ་བཟོ་ཡག་སྐད་ཆ་མ་གཏོགས་མེད་དེ་བཟོ་སོང་། ས་འདི་འདྲ་ཡིན་དུས་ས་ནས་ད་ད་ལྟ་ཡོད་བསྡད་པའི་ཤེས་ཡོན་གྱི་འགྲོ་སྟངས་འདི་འདང་གི་མི་འདུག་དེ་དངོས་པོ་རྐྱང་རྐྱང་ལ་དམིགས་བཞག་པ་ཆགས་བསྡད་དུས་ད་ང་ཚོ་ཕྱི་དངོས་པོ་ཡར་རྒྱས་ངེས་པར་དུ་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ནང་སེམས་ཁམས་རིག་པ་དང་འབྲེལ་བའི་ནང་གི་ལྷན་སྐྱེས་ཀྱི་མིའི་ཡོན་ཏན་བཟང་པོའི་ཡོན་ཏན་དེ་དེ་ཅིག་སློབ་སྦྱོང་གི་ཐོག་ནས་ཅིག་ངོ་སྤྲོད་དང་གོང་འཕེལ་གཏང་ཐུབ་ཡ་ཅིག་ད་དེ་འདྲ་ཞིག་བྱེད་དགོས་ཀྱི་ཟེར། ད་དེ་ད་ཚན་རིག་པ་དེ་འདྲའི་གཙོ་བོར་གྱུར་པའི་ཨེ་ནི་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གིས་ཨ་མི་རི་ཀ་ད་ལོ་ཕལ་ཆེར་བཅུ་གྲངས་མ་ཟིན་བཅུ་མ་ཟིན་ཕྱིན་ཡོད་རེད། ཅིག་དེ་འདྲའི་གི་ད་ལག་ལེན་བཀལ་ནས་ད་ནི་ཉེ་ཆར་རང་ད་ཨ་མི་རི་ཀ་ཡོད་དུས་ཁོ་ཚོས་ཨ་ད་བར་དུ་ཉམས་མྱོང་བསགས་བཞག་པ་དེ་ཚོ་དེ་ཕྱོགས་བསྡོམས་བྱས་ཡོང་དུས་ཡག་པོ་ཞེ་དྲག་བྱུང་བའི་བཟོ་ཞིག་འདུག་ད་རིམ་པས་རྒྱ་གར་ནང་ལ་འདིའི་དེ་རུག་རུག་བྱས་བྱས་ཅིག་སེ་ཀུ་ལར་ཨེ་ཇུ་ཀེ་ཤན་གྱི་སྡེ་ཚན་ནང་ལ་ཡ་ཨ་ནི་ཅིག་ཡ་རབས་སྤྱོད་བཟང་ནང་སེམས་ཁམས་རིག་པའི་རྣམ་གཞག་དང་འབྲེལ་བའི་ཐོག་ནས་ཅིག་སློབ་སྦྱོང་སྤྲོད་ཡ་ཅིག་གི་དེ་འདྲ་ཅིག་གི་ད་བང་ཞིག་སྒྲིག་གི་ཡོད་རེད། ད་དེ་འདྲའི་ད་འདི་ང་ཚོ་དེ་བས་འཛམ་བུ་གླིང་སྤྱི་ལ་ཕན་པ་ཅིག་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེ་སོང་བ་ད་འདི་འདྲ་ཞིག་རེད། དེ་འདྲ་ཡིན་ན་ད་ང་ཚོ་དོན་སྙིང་པོ་འདི་ང་ཚང་མ་ལོག་གི་སོ་སོ་མི་རིགས་བོད་པ་ཡིན་པའི་གངས་ཅན་པ་ཡིན་པའི་ངོས་ནས་ཚང་མས་སྤོབས་པ་བྱས་སྙིང་སྟོབས་བསྐྱེད་རོགས། ཨེ་དེ་ནས་ཅིག་སེམས་ཁམས་རིག་པའི་སྐོར་འདི་འདྲའི་ང་ཚོ་ཅིག་ཆ་རྐྱེན་བྱེད་དུས་འདིའི་འདི་ད་མི་རེ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ནུས་པ་ཡོད་རེད་ལ། དེ་དང་ཆབས་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རབས་སྤྱོད་བཟང་འདི་འདྲ་ཞིག་ཡོང་ཡ། ཨེ་ནི་ང་ཚོ་ཆོས་ཕྱོགས་ཐོག་ནས་ང་རང་ཚོ་མང་ཚོགས་རང་གི་ནང་ཆོས་ཀྱི་གོ་རྟོགས། ནང་ཆོས་ཟེར་དུས་མ་ཎི་བགྲང་བསྡད་ཡ་རེད་ཅེས་དང་སྐྱབས་འགྲོ་འདོན་བསྡད་ཡ་རེད་འདི་གཅིག་པོ་མ་ཡིན། ནང་ཆོས་ཀྱི་སྒྲོམ་གཞི་རུ་ཁོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ནས་ནང་ཆོས་ཀྱི་སྒྲོམ་གཞི་དེ་གི་ཞིབ་བཤད་ཡོང་གི་རེད། འོ་ད་དེ་ཚོའི་གྲས་དེ་ཅིག་གི་ག་ཚོད་ཐུབ་ཐུབ་ཀྱིས་དོ་སྣང་བྱས་སློབ་སྦྱོང་བྱས་ན་དཔེ་གལ་ཆེན་པོ་རེད། ད་ད་ག་ལ་མི་ཆོས་ཀྱི་བྱས་ནི་ད་ཆོས་ཀྱི་ཟེར་བ་རེད། ད་ག་ད་ད་དེ་ད་ག་ལ་རི་ཀོན་དགོན་པའི་དེ་ནི་མཁན་པོ་དང་དེས་མཚོན་པའི་ད་དེ་འགྲེལ་བཤད་རྒྱབ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ས་ནས་ཁྱེད་རང་ཚོ་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཞུས་ཟེར་ལབ་དུས་ཅིག་བླ་མར་གདན་འདྲེན་ཞུས་དེ་བཞུགས་ཁྲིར་སྒང་དེ་བཞུགས་བྱས་ཅིག་བྱས་བསྡད་ཡ་ཅིག་དེ་མེད་པ་བྱས། འཛིན་གྲྭ་ཚོགས་ལ་སོང་བྱས་མགོ་སྐོར་བྱས་བསྡད། ཨ་ནི་ཆོས་ཕྱོགས་ཐོག་ལ་ཡ་བགྲོ་གླེང་བྱས་གོ་བསྡུར་བྱས། བྱས་ནས་ག་ད་ཤེས་ཡོན་ཡར་རྒྱས་བཏང་ཡ་ནང་བཞིན་ཅིག་གི་ཆོས་ཕྱོགས་ཀྱི་གོ་རྟོགས་དེ་ཡར་རྒྱས་གཏོང་ཡ་དེ་ཡིན་པའི་ཕྱིར། དེ་རིང་ཁ་སང་ཧི་མ་ལ་ཡའི་རི་རྒྱུད་ལ་ཡ། ད་གཞི་ནས་དོ་སྣང་འགོ་ཅིག་ཚུགས་ནས་མི་སྐྱ་ཕོ་མོ་ཚོས་ཅིག་བགྲོ་གླེང་བྱས་དེ་འདྲའི་གི་འགོ་ཅིག་ཚུགས་བསྡད་ཡོད་རེད། ད་ང་རང་ཚོ་བོད་པ་ཆ་བཞག་ནས་རྡ་རམ་ས་ལ་དེ་འདྲའི་ལ་ཡ་ད་མི་སྐྱ་ཕོ་མོ་ཚོས་ཅིག་ནང་ཆོས་བགྲོ་གླེང་བྱས་དེ་འདྲ་རེད། ཨ་ནི་གཞོན་སྐྱེས་ཚོས་རྟགས་གསལ་གཏོང་ཡ་དེ་འདྲའི་ད་སྔན་མ་བྱེད་ཀྱི་ཡོད་རེད། བོད་སྐབས་ཉམས་པ་རེད། ད་དེང་སང་གཞི་ནས་ཡར་སླར་གསོ་བྱས་བྱས། ཁ་སང་ཡང་ན་རྡ་རམ་ས་ལ་སློབ་གྲྭ་ཁག་ནས་ཨ་ནི་མཚན་ཉིད་དང་རིགས་ལམ་ལབ་པའི་སྤུག་དེ་རིགས་གུ་རུ་ཅིག་རྡ་རམ་ས་ལ་ཚུར་རུག་རུག་བྱས། དེ་དུས་ཁོ་ཚོ་རྟགས་གསལ་བཏང་བ་དེ་འདྲའི་ངས་དོ་སྣང་བྱུང་། ཁོ་ཚོ་གཞན་དག་གིས་དོ་སྣང་བྱུང་ཤག་ཡག་པོ་ཤག་བསྟན་གྱི་ཟེར། འཇོན་པོ་ཡག་པོ་འདུག་ཟེར། ཟེར་ན་ད་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་ཡ། ནང་ཆོས་ཀྱི་ཚད་མ་རིག་པའི་གཞུང་ཚོའི་གྲས་སློབ་སྦྱོང་བྱེད་ཡ། སེམས་ཁམས་རིག་པའི་སྐོར་སློབ་སྦྱོང་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་གཅིག་ལབ་སྙིང་འདོད་བྱུང་། འདི་གཅིག་བྱས། འདི་ནས་ད་ང་རང་ཚོ་ད་བོད་པ་སྔར་ཆོས་རྒྱལ་ཚོའི་སྐབས་ཀྱི་འདུག་ལོ་རྒྱུས་བཤད་ཡོང་དུས་བོད་པའི་མི་འབོར་འདི་ཞེ་དྲག་ཆེན་པོ་ཡིན་ས་རེད། ད་འདི་ནས་མར་བྱས་ནས་རིམ་པས་རིམ་པས་ཀྱི་མར་ཁྲིད་ནས་ཨེ་ནི་འབྲོམ་སྟོན་པ་ཕེབས་པའི་ཁ་ཐུག་ཏུ་བ་འབྲོམ་གྱིས་བོད་ཀྱི་མི་རྩིས་ཆེན་མོ་ཞིག་མཛད་པ་རེད། མིའི་གྲངས་ཀ་ཞིག་བརྩིས་པ་རེད། དེ་དུས་ས་ཡ་10ཙམ་ཞིག་འདུག་ད་དེ་ལོ་སྟོང་ཕྲག་གཅིག་རེད། ཇོ་བོ་རྗེ་ཕེབས་པའི་ཁ་ཐུག་ད་དེ་ནས་ལོ་སྟོང་ཕྲག་གཅིག་དེ་རིང་ལ་ཡ་ད་ས་ཡ་10ནས་ས་ཡ་6མར་སླེབས་བསྡད་པ་ཞིག་བྱུང་འདུག་བ། ཕྱེད་ཀ་ང་ཚོ་ཅིག་རབ་བྱུང་ཕོ་མོ་དེ་མང་དྲགས་པའི་བཟོ་ཞིག་ཕལ་ཆེར་ཡོད་པའི་བཟོ་ཞིག་རེད། ད་བསྟན་པའི་གཞི་མ་དགེ་འདུན་གྱི་སྡེ་ལ་ རག་ལས་པ་རེད། དེ་འདྲ་ཡིན་དུས་དགེ་འདུན་གྱི་སྡེ་གལ་ཆེན་པོ་རེད། དེ་སྤུས་དག་པོ་ཞིག་ཅིག་ཆར་ཤོར་ཤོར་བ་མང་པོ་བྱུང་ནས་ཧ་ལས་པའི་དགེ་མཚན་ཆེ་གི་འདུག་ག་ཨ་ནི་སློབ་གཉེར་གྱི་ལས་བྱེད་དེ་འདྲ་ཆགས་པ་ཡིན་ན་ཞེ་དྲག་སྤུས་དག་ཟེར་གྱི་འདུག་ག་ཨ་ནི་གཉིས་ལ་ཡ། ང་དེ་འདྲ་ཡང་ན་བཤད་མཁན་ཞིག་བོད་ཀྱི་ས་ཁུལ་འགའ་ཤས་ལ་ཡ་ཨ་ནི་བུ་སྤུན་གཉིས་གསུམ་ལ་ཡ་ཐུན་མོང་ལ་མནའ་མ་གཅིག་ལེན་བྱས། འོ་དེ་འདྲ་བྱས་བསྡད་ཡ་ཅིག་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཡུལ་གྱི་ནང་ལ་ཡ་བུད་མེད་ཆང་ས་མ་བརྒྱབ་པ་མང་པོ་ལྷག་ཡ། བུ་གཉིས་གསུམ་གྱི་མནའ་མ་གཅིག་ཡང་དེ་ཚོ་ཟ་ནས་འདུག་བྱས་ནས་ཡང་བུད་མེད་འདུག་ལྷག་བསྡད་ཡ་ད་ཨ་ནི་དེ་འདྲའི་ཐོག་ནས་གང་ལྟར་ང་ཚོ་མི་རིགས་འཕེལ་རྒྱས་འགྲོ་ཡ་ལ་ཡ་འདི་གནོད་ཀྱི་འདུག་བ། ལོ་ཤས་ཤིག་ང་འཇར་མན་གྱི་མི་གཅིག་རྡ་རམ་ས་ལ་ཡོང་བྱས་ཁོ་རང་ཨི་ཟི་རལ་ལ་ཕྱིན་པ་ཡིན་བསམ། ཨ་ནི་ཕ་གིའི་ཨི་ཟི་རལ་ཁྱིམ་ཚང་གཅིག་གི་ཨ་མ་གཅིག་ལ་ཡ་སྤུ་གུ་10་ཡིན་ན་ཞིག་འདུག་ཨ་ནི་ཁོས་ང་འདི་ཟེར་གི། ཨ་ནི་ཇུ་ཝིཤ་མི་ཚོ་འདུག་ཟེར་ནས་ད་ག་འདྲ་སོ་སོའི་མི་ཚོགས་འདི་གོ་ལྟར་འདུག་ཟེར་ཁོ་དཔེ་ཡོང་གི་ཡོད་རེད། ཁྱེད་རང་ཚོ་བོད་པ་ཡིན་གཅིག་མིན་གཅིག་འདི་དགོས་རེད་ཟེར་ནས་ཁོས་འདི་བཤད་སོང་། འདི་བདེན་པ་རེད་འདུག་བ། བྱས་ཙང་ཁ་སང་ནིའུ་ཡོག་ལ་ཡ་ང་ཕ་གི་བོད་པ་ཚོ་ས་ནས་ཨ་ནི་རྐྱེན་རུ་ཁོ་ངའི་མདུན་དེ་སྤུ་གུ་ཆུང་ཆུང་མང་པོ་ཞིག་འདུག་ཨ་ནི་ཚང་མ་བཙལ་བྱས་ཁྱེད་རང་ཚོ་མི་ཡག་པོ་བཟོས་ཤག་ཟེར་རེད། བྱས་ཙང་ད་ཁྱེད་རང་ཚོ་སུད་སི་ལ་མི་སུད་སི་ལ་བསྡད་མཁན་བོད་པ་ཚོ་ཆ་བཞག་ནས་ད་སྤུ་གུ་དངོས་གནས་དྲང་གནས་མཚར་སྡུག་ལྡན་པ། བུད་མེད་ཁྲུང་ཁྲུང་ཅིག་གིས་སྤུ་གུ་མང་ཙམ་བཟོ་བ་རེད། ཤེས་སོང་ཨ། ཤེས་སོང་ཨ་ཡ། གང་ལྟར་དེ་གནད་འགག་རེད། ང་ཚོ་བོད་མི་རིགས་གཅིག་གི་བསམ་བློ་བཏང་དགོས་རེད། ང་དགེ་སློང་གཅིག་གིས་ཧ་ལམ་དེ་འདྲ་ཞིག་ལབ་ཀྱི་བསྡད་ན་ཧབ་ཁ་བསྡད་ན་གཉེན་ཞིག་ལ་ལྷ་མོ་ཟེར་ཡ་དེ་ཡོང་ཡག་གི་འདི་ཕྱོགས་མཐུན་ལ་ཞིག་ཡོང་སྲིད་ཀྱི་རེད། ང་དེ་བོད་སྤྱི་པའི་དོན་དག་ལ་བཤད་ཀྱི་ཡོད། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཕྱུག་པོ་འདི་འཛིན་མཁན་འདི་མི་དགོས་པ་རེད་མ་གཏོགས་མི་རྫོགས་ན་ག་རེ་འཛིན་དགོས་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་ཁོ་གནད་འགག་ད་འདི་གཅིག་བྱས། དེ་ནས་ད་ང་རང་ཚོ་དེ་སྔ་བོད་སིལ་བུ་ཆགས་ཚར་བའི་རྗེས་ལ་ཡ་ད་ཅིག་བོད་ས་ཁུལ་སོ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 ་ལ་ཡ་ཅིག་བླ་ཆེན་དཔོན་ཆེན་རུ་ཅིག་བྱས་འདུག་ད་ཅིག་ག་ཚོད་རེད། རྒྱལ་ཕྲན་རྒྱལ་ཕྲན་པའི་ཆགས་ཅིག་ད་འདུག་ཟེར་ནས་བསྡད་འདུག་འདི་ཞེ་པོ་ཅིག་ལ་འཐུས་ཤོར་ཕྱིན་པ་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་བོད་རིགས་ཡོངས་རྫོགས་ལ་ཚུར་གཅིག་སྒྲིལ་གྱི་བསམ་བློ་འདི་ཞེ་དྲག་ཤུགས་ཆེར་ཕྱིན་ཤེས་སོང་ཨ། ད་འདི་དཔེ་གལ་ཆེན་པོ་རེད། ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་མར་བྱས་ནས་གང་ལྟར་བོད་རིགས་ཕྱི་ཚུལ་ཕྱོགས་ལ་ཀུན་ལ་ཁྱབ་བསྡད་མཁན་ཅིག་གི་གཅིག་སྒྲིལ་གྱི་ནུས་པ་ཅིག་ཡོད་བསྡད་པ་ཅིག་ཨེ་ནི་བོད་སིལ་བུ་ཆགས་ནས་འདི་མར་འཐོར་བྱས་ཕྱིན་པའི་ཁ་ཐུག་ལ་ཨེ་ནི་ད་བོད་པའི་ནུས་པ་འདི་དཔེ་ཉམས་པ་རེད། བསམ་ད་འདི་ད་གལ་ཆེན་པོ་གཅིག་རེད་ཤག་འདི་ཁྱེད་རང་ཚང་མ་ལ་སེམས་ངེས་པ་བྱས་ད་ང་ཚོ་ཡག་ཐག་ཆོད་རེད། གཅིག་ཆོལ་ཁའི་འཐེན་འཁྱེར་མེད་པ། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། ང་ཚོ་ཡག་ཐག་ཆོད་ཟེར་བ་རེད། ད་ཕྲན་བུ་ཕྲན་བུ་ནི་ཡོང་གི་རེད་པ་དེ་འདྲས། ཆེ་ས་ནས་བཤད་པ་ཡིན་ན་ཡག་ཐག་ཆོད་རེད། ད་དུང་ཡིན་ན་ཡང་དེ་ཚོ་གལ་ཆེ་དོན་ཆེ་ལ་བརྩིས་ཨེ་ནི་ཚང་མས་དོ་སྣང་བྱེད་པ་བྱེད་ཟེར་ཟེར་ཡག་ཞིག་ཡིན། དེ་ནས་ད་ཅིག་རྒྱ་བོད་ཀྱི་ད་ང་ཚོ་གནས་སྟངས་འབྲེལ་བའི་གནས་སྟངས་ག་རེ་ཆགས་བསྡད་འདུག་ད་འདི་ཚང་མས་དོ་སྣང་ཡོང་གི་རེད་ལ་དོ་སྣང་བྱེད་དགོས་ཡ་རེད། ད་འདི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ང་ཚོ་ཐབས་ལམ་ཅིག་ག་འདྲས་བྱས་ནས་ད་ང་ཚོ་བྱེད་ཡག་འདུག་པ། ད་དེ་ཚོའི་སྐོར་ལ་ད་ང་ཚོ་གང་ལྟར་ལོ་ད་50་ད་25་56་ད་ཕྱིན་བསྡད་པ་འདིའི་རིང་ལ་ད་ཅིག་ཚད་ཚད་མཐོ་མཐོ་མང་པོ་བྱས། 59་ནས་བཟུང་ཅིག་ཐ་ན་བོད་56་ནས་བཟུང་སྟེ་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཡ། ཨ་ནི་པཎ་ཌིཏ་ནེ་རུ་ལ་ཡ། ཨ་ནི་གོ་བསྡུར་བཀའ་སློབ་ཞུ་ཡ། དེ་འདྲ་བྱས་ནས་ད་རིམ་པ་མང་པོ་བྱས། ད་དེའི་སྟེང་གི་ཉམས་མྱོང་དུ་ཕྱོགས་བསྡུས་རུ་བྱས་འདུག་སེ་ཡོང་དུས་ད་ཐ་མ་74་ལོ་ལ་ཡིན་པ་ཡོད། རྒྱ་ནག་ལ་རིག་གནས་གསར་བརྗེ་བེད་ཕར་ལ་འཁྲུག་བྱས་བསྡད་ཡོད་རེད། ང་ཚོ་རྡ་རམ་ས་ལ་ད་ང་ཚོའི་ཉམས་མྱོང་མང་པོ་ཞིག་ཕྱོགས་བསྡོམས་བྱས་ཡོད་དུས་ཙང་ནས་ད་ག་ད་ཅིག་རྒྱ་ནག་གཞུང་དང་འབྲེལ་བ་མཐུད་བྱས་དེ་འདྲའི་ཅིག་ཐོག་ནས་ད་ང་ཚོ་རང་རྒྱལ་གཞན་ཕམ་ཟེར་སྐད་ཆ་འདྲ་བོ་བྱས། གཉིས་ཕན་ཅིག་དེ་འདྲའི་ཅིག་གི་ད་ང་ཚོ་བསམ་བློ་བཏང་ཡ་ཅིག་གི་བསམ་བློ་འཁོར་ཡོད། ད་ཉམས་མྱོང་ཕྱོགས་བསྡོམས་བྱས་འདི་ཅིག་ད་གཏན་འཁེལ་བ་རེད། ད་འདི་གི་གཏན་འཁེལ་བ་དེ་སྐབས་དེ་དུས་རྒྱ་ནག་རིག་གནས་གསར་བརྗེ་རྦད་དེ་འཁྲུག་བྱས་བསྡད་ཡོད་རེད། ཨེ་ནི་79འི་ལོ་དེ་ཏེང་ཞའོ་ཕིང་གིས་ང་ཚོ་ཚུར་འབྲེལ་བ་བྱེད་ཡག་གི་ཨེ་ནི་རྣམ་འགྱུར་གསལ་པོ་ཆགས་ཡོད་ས་ནས་ང་ཚོ་འབྲེལ་བ་བྱེད་འདོད་ཆགས་ཡོད། ང་ཚོའི་བསམ་བློའི་ནང་དུ་བང་ཅིག་འགྲིག་ཚར་བ་དེ་འདྲ་ཡིན་པས་ནི་ལམ་སང་ད་ཕར་འབྲེལ་བ་བྱས་ནས་འདུག་ཟེར་ནས་འབྲེལ་བ་མཐུད་ནས་ད་དུས་ད་ལྟ་བར་དུ་འདུག་ཕྱིན་པ་རེད། དེ་ཕྱིན་པའི་འབྲས་བུ་ལ་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་རེ་བ་ཆེན་པོ་ཞེ་པོ་ཆགས་སོང་། གུ་ཡངས་ཕང་གི་དབང་ཆ་ཡུན་རིང་ཞིག་བསྡད་པ་ཡིན་ན་ཕལ་ཆེར་བོད་དོན་དཀའ་ངལ་ཕལ་ཆེར་སེལ་ཚར་ཡོད་རེད། ད་ཁོང་ནང་ལོགས་ཀྱི་ད་རྙོག་དྲའི་ཐོག་ནས་གང་ལྟར་ཡིན་ན་དམངས་གཙོའི་ལས་འགུལ་མང་པོ་ཅིག་རྒྱ་ནག་ནང་ད་པེ་ཅིན་ནས་བྱས་དེ་འདྲ་བྱུང་བ་ཡིན་དུས་ཙང་ནས་མཐའ་མར་དེ་ཁོ་རང་ད་དགོངས་པ་ཐེབས་པ་སོགས་ཤིག་རེད། ད་འདུག་བྱས་བྱས་ཕྱིན་པ་རེད་པ། དེ་ནས་ཁོ་ཚོ་སྲིད་བྱུས་དེ་བསྒྱུར་རེད། ད་གཞུང་གི་འགྲོ་སྟངས་དེ་གནས་ཚུལ་ཁག་ཁག་རེད། རྒྱ་ནག་མི་མང་གི་ཐོག་ནས་ཤེས་ཡོན་ཅན་གྱི་འགོ་ཁྲིད་པའི་མི་མང་གི་ནང་ནས་བོད་ཀྱི་ཐོག་ལ་ཡང་ད་དོ་སྣང་གསར་པ་ཞིག་སླེབས། ཨོ་ཅིག་བོད་པའི་ཐོག་ལ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན། དེའི་བོད་པ་རང་བཞིན་གྱི་བོད་པ་དགའ་བོ་བྱས་ཤ་ཚ་མེད་ན་ཡང་རྒྱ་ནག་རང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རང་ཉིད་ཀྱི་ད་མ་འོངས་པའི་མདུན་ལམ་གྱི་ཐོག་ནས་ཨ་འདའི་སྲིད་ཇུས་ཕྱོགས་སུ་ལྷུང་བའི་སྲིད་ཇུས་དེ་བསམ་བློ་གུ་སུ་དོག་པའི་སྲིད་ཇུས་དེ་ཕན་ཐོགས་མེད་འདོད་པ་ཅིག་གི་ད་དེ་འདྲའི་ཅིག་གི་འགོ་ཅིག་ཚུགས་ཡོང་གི་འདུག་ཨེ་ནི་གཉིས་ནས་རྒྱ་ནག་ནང་དེ་རིང་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ལོ་གསུམ་བཞིའི་གོང་ལ་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་ས་ཡ་300་སྐོར་ཟིན། དེའི་ནང་གི་མང་པོ་ཅིག་ཤེས་ཡོན་ཡོད་པའི་མི་རེད་ཤག་ཨོ་དེ་དེ་དུས་པེ་ཅིང་གི་ཡུ་ནི་ཝར་སི་ཊི་གཅིག་གིས་ཞིབ་འཇུག་བྱས་ནས་ནང་པ་ག་ཚོད་ཡོད་མེད་ཀྱི་གྲངས་ཐོ་ཞིག་བཏོན་པ་རེད། དེ་ནང་འདི་བཀོད་ཤག་ད་བར་སྐབས་མུ་མཐུད་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་བྱས་ད་དེ་རིང་ཁ་སང་ས་ཡ་400་སྐོར་ཅིག་ཤེས་ཀྱི་འདུག་དེའི་ནང་གི་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་གསར་པ་བྱེད་ཡག་ཅིག་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་དེའི་ང་ཚོ་མཐུན་པའི་ཕྱོགས་ཤིག་རེད། ད་འདུག་ཟེར་ནས་རྒྱ་ནག་འགྱུར་བ་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་བསྡད་ཡག་ཅིག་གསལ་པོ་ཞེ་དྲག་རེད་ཤག་རྒྱ་ནག་རང་གི་ཁེ་ཕན་ལ་བལྟས་ནས་འགྱུར་བ་གཏོང་དགོས་ཡག་ཅིག་ཆགས་བྱས། དེའི་ཚེ་ཆབས་ཅིག་བོད་ཀྱི་གནས་ཚུལ་དེ་གླེང་མི་ཅིག་ཆགས་འདུག་པ། ད་འདི་ཡང་ད་ང་ཚོ་རྒྱ་བོད་ཀྱི་ད་ལྟ་ཕན་ཆད་ཀྱི་ང་ཚོ་དང་འབྲེལ་བའི་གནས་བབ་ག་འདྲ་བྱེད་མིན་དེ་ང་ཚོ་ཚེ་རྒྱམ་གྱིས་འགྲེལ་བཤད་ཞིག་བརྒྱབ་ན་བསམ་དྲན་བྱུང་། ད་ང་ད་རང་ཞོགས་ཀས་ནས་བྱས་བྱས་ད་དུས་ཚོད་འགོར་ཕྱིན་པ་རེད་ལ། ད་ཞིབ་ཕྲའི་འགྲེལ་བཤད་དེ་ཨ་ནི་ཚེ་རྒྱམ་ཁོ་རང་མར་འགྲེལ་བཤད་ཞིག་བརྒྱབ། ཨེ་ཡང་ཁྱེད་རང་ཚོས་དྲི་བ་དྲིས་ལན་བྱེད་ཡ་རོགས། ཡང་དེ་འདྲའི་ཏོག་ཙམ་བྱེད་ཀྱི་ཡིན་ན། ཡང་སོ་སོའི་སེམས་ནང་རྣམ་རྟོག་ཡོད་པ་དེ་ཡོད་པ་ཡིན་ན་དེའི་དེ་དྲི་བ་དྲིས་ལན་བྱས་ཁོ་གསལ་པོ་ཆགས་འགྲོ་འདུག་ག་གང་ལྟར་ང་ཚོ་དམངས་གཙོའི་ལམ་ཁར་འགྲོ་བསྡད་ཀྱི་ཡོད་རེད། དོན་གྱི་བདག་པོ་དེ་མི་མང་རེད། དེ་འདྲ་ཡིན་དུས་མི་མང་གི་གནས་ཚུལ་གསལ་པོ་ཤེས་པ་ཞིག་དང་། གནས་ཚུལ་དེའི་དེ་གི་དོགས་པ་རྣམ་རྟོག་མེད་པ་ཅིག་གི་གནས་ཚུལ་གསལ་པོ་ཤེས་པ་བྱུང་ན་དེ་ཕན་ཐོགས་གལ་ཆེན་པོ་རེད་པ། ལས་བྱེད་པ་དེའི་དེ་མི་མང་གི་ཞབས་ཕྱི་ཞུ་མཁན་རེད། འོ་ཙང་མི་མང་ལ་ཡང་ང་ཚོ་ག་འདྲ་ག་འདྲ་གི་ལས་ཀ་བྱས། ཅིག་འབྲས་བུ་ག་འདྲ་ཞིག་སླེབས་ཏེ་ད་ལྟའི་གནས་སྟངས་ལ་ག་འདྲ་ཞིག་ཡོད་འདུག་པ་དེ་ཚོའི་གྲས་དེ་དེ་སྙན་སེང་ཞུ་དགོས་ཡ་དེ་ཁོ་ལས་འགན་རེད་ལ། གང་ལྟར་ད་ཤེས་ཆ་ཚང་ཅིག་མགོ་མ་ཚོས་བྱས་ཨ་ནི་ཅིག་བར་བར་བྱས་བྱས་ཨ་ནི་ཅིག་མི་ཁ་ཤུགས་ཆེ་ཆུང་གི་ཐོག་ནས་འགྲོ་བསྡད་ཡ་ཚོ་བྱས་ན་ཡག་པོ་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་ཅིག་ཤེས་པ་བྱུང་ན་དེ་ཕན་ཐོགས་འདུག་འོ་ཡ་དེ་གཅིག་ཡིན། དེ་ནས་ད་ཞུ་ཡ་ཟེར་མཁན་མི་འདུག་ད་ཨ་མདོ་དེ་ང་ཚོ་ད་ གིན་ཡང་ན་དྲི་བ་ཅིག་བྱུང་སོང་། ཤུགས་ལྡན་ཚོགས་པའི་སྐོར་དེ་ངས་ད་རོབ་ཙམ་ལབ་ཡིན་ན། དེ་སྔས་མ་ངས་ཤུགས་ལྡན་བསྟེན་པ་རེད། ཕྱི་ལོ་1951ང་གྲོ་མོ་ཡོད་པའི་སྐབས་ལ་ངས་ཤུགས་ལྡན་བསྟེན་པ་རེད། དེ་ནས་བྱས་ནས་ཕལ་ཆེར་ཕྱི་ལོ་1960 ད་དེ་ག་ཚོད་ད་70ཡས་མས་དེ་བར་དུ་ངས་བསྟེན་པ་རེད། མ་གཞི་ངས་དེ་གླིང་རིན་པོ་ཆེ་མཉེས་པོ་ཡོད་མ་རེད། དེ་མཐུ་སྟོབས་མེད་པ་རེད། དེ་འདུག་ཟེར་ནས་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞེ་དྲག་བསྟེན་པ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདུག་ཟེར་ནས་མར་ད་ཕྱིན་པ་རེད། ད་70ཟ་མ་ཟིན་ཁ་ཐུག་དེ་ང་དོགས་པ་ཏོག་ཙམ་ཆེར་ཕྱིན། ཨེ་ནི་གཞི་ནས་ཅིག་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཡང་ཤུགས་ལྡན་བསྟེན་མཁན་གྱི་ཨེ་ནི་དགེ་ལུགས་པ་ཡིན་པ་ཡིན་ན་རྙིང་མའི་དཔེ་ཆ་ཞིག་ནང་ལ་བཞག་པ་ཡིན་ནའི་ཤུགས་ལྡན་གྱིས་གནོད་ཀྱི་རེད་ཟེར་ནས་འཕགས་པ་བླ་མའི་ཞལ་ལུང་ཟེར་དེ་ཐོན་པ་རེད། དེ་འདྲའི་གི་རྐྱེན་ལ་བྱས་བྱས་ཨེ་ད་ཐ་མའི་འདིར་འདི་ང་རས་བསྟེན་ཡག་དེ་བརྟག་དཔྱད་ནན་ཏན་བྱས་ཏེ་ཨེ་འདི་མཚམས་འཇོག་བྱེད་པ་ཅིག་ཚད་མ་ཐོན་ཡོང་གི་ཨ་འདུག་ཟེར་ནས་ངས་མཚམས་འཇོག་བྱས། དེ་དུས་ཡོངས་འཛིན་རིན་པོ་ཆེ་ནི་དགྱེས་པོ་ཞེ་དྲག་བྱུང་སོང་། གླིང་རིན་པོ་ཆེ་ནི་དགྱེས་པོ་ཞེ་པོ་བྱུང་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་དོལ་རྒྱལ་བསྟེན་པ་གནང་གི་ཡོད་རེད། ཨ་ནི་ངས་དེའི་དེ་བརྟག་དཔྱད་བྱེད་སྟངས་དེ་དེ་མ་རེད། ཞིབ་ཕྲ་ཞུ་དུས་ཙམ་ནས་ཁྲི་བྱང་རིན་པོ་ཆེ་འོ་ད་དེ་དགོས་པ་རྒྱུ་མཚན་ཡོད་རེད། ད་ད་ག་རང་དེ་འགྲིག་ཤག་ཟེར་ནས་བཀའ་གནང་ཡོད། ད་འདུག་ཟེར་ང་རའི་བློ་བདེ་པོ་བྱས་བྱས་ཡུད་ཙམ་ཉིད་ཅག་ལོ་ཐུགས་དགོངས་པ་ཆུབ་དགོངས་པ་བབས་འདུག་ཟེར་ནས་ངས་བསྟེན་ཡག་དེ་མཚམས་འཇོག་བྱས་ཀྱི་འདུག་ཟེར། དེ་ནས་རིམ་པས་རིམ་པས་ཀྱིས་བྱང་རྩེ་གྲྭ་ཚང་ལ་དམིགས་བསལ་གྱི་དཀའ་ངལ་ཞིག་འཕྲད་ནས་ཞིག་ལམ་འགྲོ་མེད་མཁན་གནས་ཚུལ་ཆགས། འདི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུགས་དམ་ཞུས། ཁྲི་བྱང་རིན་པོ་ཆེ་གིས་བྱང་རྩེ་གྲྭ་ཚང་གི་ཐུགས་དམ་ལ་ཡང་ལྷ་མོ་འཁོན་ཤག་ཞེས་ཁྲི་བྱང་རིན་པོ་ཆེ་བཀའ་ཕེབས་ཡོད། བྱས་ཙང་གཞུག་གུ་ཡང་བྱང་རྩེ་གྲྭ་ཚང་གིས་ང་ལ་ཡང་ཁྲི་བྱང་རིན་པོ་ཆེ་ལ་ཐུགས་དམ་ཞུས་ནས་བྱང་རྩེ་གྲྭ་ཚང་ལ་ཨ་ནི་བྱང་རྩེ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྲུང་མ་དཔལ་ལྡན་ལྷ་མོ་རེད། ལྷ་མོ་འཁོན་ཤག་ཟེར་བཀའ་གནང་གི་འདུག་ད་ལྷ་མོ་འཁོན་ཡག་དེ་སེལ་ཐབས་རུ་ག་འདྲ་བྱེད་དགོས་ཡིན་ན་ཟེར་ནས་ཡང་ང་ཐུགས་དམ་བྱུང་བ་རེད། ཨ་ནི་ངས་དེ་ད་དྲི་མ་དུ་མ་སོང་ཏོག་ཁ་དེ་ད་ག་ད་དོལ་རྒྱལ་དེ་བསྟེན་པ་ཡིན་ན་ལྷ་མོ་འཁོན་གྱི་ཡོད་པ་དེ་ད་ངས་དྲི་མ་ལ་ཁ་དེ་ཡོད་ཙང་ཨ་ནི་ངས་དེ་ད་བརྟག་དཔྱད་ནན་ཏན་བྱས་ཨ་ནི་བྱང་རྩེ་གྲྭ་ཚང་ལ་ཡ་ལྷ་མོ་འཁོན་ཐུབ་ཡོད་པའི་རྒྱུ་མཚན་དེ་རྒྱལ་པོ་ཤུགས་ལྡན་བསྟེན་པ་དེ་ཡིན་པ་དེ་ད་ཨ་ནི་དེ་ག་ཚོད་ངས་དེ་གཟེངས་རྟགས་དེ་བྱེད་དུས་ཙམ་ནས་ད་ག་རང་གསལ་པོ་ཞུ་ཞིག་ད་འདུག་ཟེར། ཨ་ནི་བྱང་རྩེ་གྲྭ་ཚང་རིམ་པས་རིམ་པས་ཀྱི་དེའི་གནས་ཚུལ་དེ་ད་གསལ་པོ་ཆགས། དེ་ཕྱིར་དུ་ཨ་ནི་གཞི་ནས་དེའི་ཡས་མས་ལ་ཡང་ཨ་ནི་རྡ་རམ་ས་ལ་ཨ་ནི་ང་སྡོད་སའི་ད་བོད་ཀྱི་གཙུག་ལག་ང་སྡོད་ས་དེ་བྱས། དེ་ནས་གཙུག་ལག་ཁང་གི་གཙུག་ལག་ཁང་རྒྱབ་ལོགས་དེ་རིགས་ལམ་སློབ་གྲྭ་ཡོད་པ། དེའི་རིགས་ལམ་སློབ་གྲྭའི་དགེ་རྒན་ཡག་པོ་ཅིག་དཔེ་ཆ་པོ་ཞེ་དྲག་རེད། ཁོང་གིས་དོལ་རྒྱལ་སྐོར་ལ་ཡང་ཡིག་ཆ་འདི་ཞིག་བྲིས་པ་རེད། དེའི་རྐྱེན་བྱས་ནས་ཁོང་བསད། ལོ་གསར་ཅིག་དཀར་མཛེས་ཁུལ་ཟེར་ན་ཅིག་རེད། ད་ངས་ཟེར་ཡག་བྱུང་མེད་དེ། ད་ལྟ་ནི་གྲྭ་པ་བརླག་མཁན་དགེ་སློང་འདུལ་བ་འཛིན་པ་དཔེ་ཆ་ཡག་པོ་ཡག་པོ་ཞིག་རེད། མི་ཁྲི་16བཙུགས་བྱས་སྐད་ཐོག་ཕར་ཞོག་ཨེ་འདི་རོགས་པ་དགེ་སློང་ཉམས་གཞོན་སྐྱེས་ཅིག་གིས་རྒྱ་སྐད་ཡག་པོ་ཆགས་ཡོད་རེད། དེའི་དུས་ཚོད་ཁོང་ཚོ་རྒྱ་ཡིག་ནང་ལ་ཡ། ག་རེ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཅིག་རྒྱ་ཡིག་ནང་ལ་བསྒྱུར་བྱས་བསྡད་བསྡད་པའི་ཁ་ཐུག་དེ་ལྡི་ལི་ནས་ཡང་མི་ཁ་ཤས་བྱུང་བྱས་ད་དམར་གསོད་བཏང་། དེའི་ཁ་ཐུག་དེ་རྒྱ་གར་པུ་ལི་སིས་ཞིབ་འཇུག་བྱས་ནས་ཁོ་ཚོ་མི་རིགས་ཀང་རའི་བར་ཅིག་གི་གནས་ཚང་ཅིག་ལ་ཡང་ཁོ་ཚོ་བསྡད་ནས་དེའི་བེག་ཅིག་མི་ག་ལྷག་འདུག་བ། བེག་གི་ནང་ལོགས་ལ་ཁ་པར་གྱི་ཨང་གྲངས་ཡོད་ན་ཅིག་ཡོད་རེད། འདུག་ཟེར་ནས་ལྡི་ལི་ནས་བཏང་བ་དེ་ས་གནས་པུ་ལི་སིས་ཞིབ་འཇུག་བྱས་ནས་དཔེ་ར་སྤྲོད་བྱས། ད་དེ་འདྲ་བྱུང་བ་རེད། ད་འདུག་བྱས་བྱས་ཨ་ནི་གང་ལྟར་ཁྲིམས་ཁང་ནས་ཐུག་བསྡད་ཡོད་རེད་ལ། ད་དེ་འདྲ་གི་གནས་ཚུལ་ད་ཚབས་ཆེན་པོ་བྱུང་བ་རེད། ད་འདུག་བྱས་ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་གང་ལྟར་ཅིག་ཚོགས་པ་ཞིག་ལ་བཙུགས། ཨ་ནི་དེ་གི་ལས་འགུལ་མང་པོ་ཞིག་སྤེལ་བྱས། ཨ་ནི་དེ་དུས་ནས་དེ་འདྲའི་ཡིག་ཆ་དེ་ཐོན་སོང་། ཨ་ནི་ཏཱ་ལའི་བླ་མ་དེ་རེད། ཧུ་ཧུ་རེད། ག་ གང་ལྟར་དེ་ཁ་ཆེ་རེད། རྒྱ་ཁ་ཆེ་ཟེར་ནས་ཏཱ་ལའི་བླ་མ་རྫུན་མ་རེད་ཟེར་དེ་དུས་བྱུང་སོང་ཡིག་ཅིག་བྱུང་བ་རེད། ད་བོད་སྐད་བ་དེ་ཁོ་རང་ཚོས་འདི་བཤད་ཐུབ་འདུག་ཨ། ཏཱ་ལའི་བླ་མ་རྫུན་མ་རེད་ཟེར། ད་ང་རྫུན་མ་ཡིན་ནའི་དེ་ངོ་ཐོག་ཡིན་ན་རྫུན་མ་ཡིན་ནའི་ང་དམ་འབུལ་ཆོག་པ་ག་གེ་མེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ཧུར་ཐག་པ་ཐག་བྱས་ནས་ག་ལ་ག་ཚོད་ཕན་ཐོགས་ཡོང་གི་ཨེ་ནི་རྫུན་མ་ཡིན་ནའི་འགྲིག་གི་ཡོད། དེ་དང་འདིའི་འདི་སྙིང་རྗེ་བའི་ཡུལ་རེད་མ་གཏོགས་སྙིང་རྗེ་ཨ་རེད། ང་འདི་འདི་མཐོང་ཡོང་ཟེར་ནས་ད་གང་དྲག་ཅིག་ལས་ཀ་མེད་པའི་ལས་ཀ་ཁོ་རང་ཚོ་སེམས་འཁྲུག་ཨེ་ནི། ཁ་སང་དོ་གོ་རེ་ག་ཚང་ཞིག་དེ་འཇམ་རང་ཡིན་ཟེར་ནས་ཉི་མ་ཚ་བོ་ཞིག་འདུག་ཉི་མ་ཚ་བོ་འདི་ཀྱིར་སྐད་རྒྱབ་བྱས་བསྡད་པ་རེད། ད་དེ་རིང་ཁ་སང་ཡང་གྲང་མོ་འདི་ཀྱིར་སྐད་རྒྱབ་བྱས་བསྡད་དགོས་པ་ད་དེ་ཆོས་སྐད་འདུག་ཨ་ཡ། ཟེར་དངོས་གནས་ད་ནི་སྙིང་རྗེ་ཡིན་ད་མགོ་ཚོས་མི་འདུག་ག་སྐད་ཤིང་མ། ཟེར་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་ཡང་བྱེད་པ་ག་གེ་མི་འདུག་ག་ད་དངོས་ཡོད་གནས་ཚུལ་བཤད་པ་བྱས་འགྲོ་སྟངས་འདུག་ཟེར། བསྡོམས་ཏེ་གོང་ས་ལྔ་པ་ཆེན་པོས་ད་ཤུགས་ལྡན་འགོ་ཚུགས་ཡག་དེ་གོང་ས་ལྔ་པ་ཆེན་པོ་ཡོད་པ་གི་རེད། གོང་ས་ལྔ་པ་ཆེན་པོའི་ཤུགས་ལྡན་དེ་ག་འདྲས་ཅིག་ངོས་འཛིན་གནང་དགོས་ཟེར་ན། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་པ། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། དམ་སྲི་ཡིན་ན་དོལ་རྒྱལ་རང་ཉིད་ཀྱིས་བཤད་དགོས་པ། དེ་ཡང་ས་སྐྱ་ལ་ཡང་སླེབས་པའི་ཁ་ཐུག་ལ་ས་སྐྱ་བདག་ཆེན་བདུད་འདུལ་བསོད་ནམས་གཅིག་ལ་ཡང་ཨ་ནི་དེ་ཁྱོད་སུ་ཡིན་དེ་མཇལ་བྱས་ཨ་ནི་ས་སྐྱ་བདག་ཆེན་ཁྱོད་སུ་ཡིན་པ་གསུངས་དུས་ང་དགེ་ལུགས་པའི་དམ་སྲི་དེ་ཡིན་ཟེར་ཞུས་འདུག་པ། དེ་རྣམ་ཐར་ནང་དུ་གསལ་བར་འདུག་ས་དེ་འདྲ་ཡིན་དུས་ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གོང་ས་ལྔ་པས་དེ་གསུངས་འདུག་ད་གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་གིས་ད་དེ་ལ་ཡང་འགྲེལ་བཤད་མི་འདྲ་ཞིག་རྒྱག་མཁན་བྱུང་ན་མ་གཏོགས་ང་རང་ཚོ་མི་ཕལ་པ་གཅིག་གིས་གོང་ས་ལྔ་པ་ཆེན་པོས་གསུངས་བཞག་པ་དེ་མ་རེད་ཟེར་བ་དེ་ལ་རྩ་བ་ཉིད་ནས་ཡོད་མ་རེད། ཨེ་ནི་དེའི་རྗེས་འབྲེལ་གྱི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ཁྲི་ལ་ཕེབས་ནས་དེའི་གོང་ལ་དགའ་ལྡན་གྱི་མཁན་པོ་བླ་མ་དེ་འདྲའི་འགའ་ཤས་ཀྱིས་དོལ་རྒྱལ་བསྟེན་པ་རག་པ། ད་དེ་འདྲ་ཡིན་དུས་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ཁྲི་ལ་ཕེབས་ནས་ཨེ་ནི་དགའ་ལྡན་ནང་ལ་ཡང་ཨེ་ནི་དོལ་རྒྱལ་བསྟེན་མ་ཆོག་ཟེར་དང་། དོལ་རྒྱལ་གྱི་བསྟེན་སྒར་ཅིག་ཡོད་པ་རེད། འདི་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་མེད་པ་བཟོས་པ་ཡིན། བཤིག་པ་ཡིན་ཟེར། འདི་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་པའི་རྣམ་ཐར་ནང་འདི་གསལ་པོ་བྱུང་འདུག་བྱས་ཙང་འདུག་སེ་རེད། ཨེ་ནི་སྐུ་མདུན་སྐུ་གོང་མས་ད་ག་ནང་བཞིན་དོལ་རྒྱལ་ཐོག་ལ་དམ་དྲག་གནང་འདུག་དེ་བཞིན་ཕ་བོང་གི་རིན་པོ་ཆེ་ལ་དོལ་རྒྱལ་གྱི་ཐོག་ལ་ཡང་བསྟེན་པ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མའི་ཕྱག་བྲིས་གཅིག་གི་ནང་ལོགས་ལ་དོལ་རྒྱལ་ལ་ཡང་དེ་འདྲའི་གི་ཅིག་རྩ་ཆེན་པོ་བརྩིས་ནས་བྱས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་རེད་ད་ཅེས་སྐུ་མདུན་སྐུ་གོང་མས་བཀའ་གནང་དེ་ཡིག་རྣམ་ཐར་ཡིག་རྣམ་ཐར་ནང་གསལ་འདུག་རེད། ས་དེ་འདྲ་ཅིག་རེད། གནས་ཚུལ་འདི་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ང་ཚོ་འདི་ཆོས་དད་རང་མོས་སྐོར་སྐད་ཆ་ཡིན་མ་རེད། འོ་ད་སངས་རྒྱས་པའི་ཆོས་ཡིན་མ་རེད། དེ་ལྷ་གསོལ་འདྲེ་གསོལ་བྱེད་ཡག་གི་འགྲོ་སྟངས་ཤིག་རེད། ཨ་ནི་འོ་ད་དེ་ཡིན་ན་དྲེགས་པ་དེ་རྩོད་གཞི་ཡོད་པ་རྙོག་དྲའི་ནང་ལ་བསྡད་དེ་ངས་དེ་འདྲ་ཅིག་གི་ཐོག་ནས་ད་ཡང་བྱུང་བསྡད་པ་ཞིག་ཆགས། ཨ་ནི་དངོས་ཡོད་གནས་ཚུལ་ལ་ཡང་ཆོས་ལུགས་ཀྱི་ཕྱོགས་རིས་འཐེན་འཁྱེར་ཞེ་པོ་ཅིག་ཐེབས་ཀྱི་འདུག་ས་དེ་འདྲ་ཡིན་དུས་འོ་དེ་འདྲ་རེད་པས། ད་རྒྱབ་ལྗོངས་ལ་འོ་དེ་འདྲ་ཞིག་ད་འདུག་བྱས་ནས་ངས་དམ་དྲག་བྱེད་དགོས་པ་ཁོའི་རྒྱུ་མཚན་འདུག་སེ་རེད། ཡང་དམ་དྲག་བྱས་ནས་བསྟེན་ཆོག་གི་མ་རེད་ཟེར་ནས་སུ་ཞིག་ལ་ལབ་མེད། བསྟེན་ན་སྐྱོན་ག་རེ་ཡོད་རེད། དེ་ཡིན་ནི་ཁུངས་མེད་ཡིན་པ་འདི་ཡིན་དེ་ད་ངས་ཤེས་ཀྱི་ཡོད་རེད། ང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཤེས་པ་དེ་ལབ་དགོས་ཡ་དེ་ངའི་ལས་འགན་རེད། ལབ་ནས་ཉན་དང་མ་ཉན་ཟེར་ཡ་དེ་མི་སུ་བསམ་བཏང་ཡ་རེད་མ་གཏོགས་ངས་ལབ་ཤེས་པ་དེ་ཉན་དགོས་ཡོད་ཟེར་ངས་ནམ་ཡང་ལབ་མ་རེད། ད་དེ་འདྲ་ཡིན་དུས་འོ་ད་ཉན་དང་མ་ཉན་སོ་སོའི་བསམ་བློ་རེད་ཟེར་ན་དང་པོ་ནས་ངས་བཤད་ཀྱི་ཡོད། འོ་ད་དེ་འདྲ་ཟེར་རེད། ས་འདི་ད་ཁྱེད་རང་ཚོ་ཡང་བོད་སྐྱོར་བ་ཚོ་ཅིག་ཤུགས་ལྡན་ཚོགས་པའི་ངོ་རྒོལ་བྱེད་མཁན་བྱུང་བ་ཡིན་དུས་ཙང་ནས་དེ་ག་འདྲ་བྱེད་འགྲོ་བསམ་ནས་ཁྱེད་རང་ཚོ་ཡང་ཅིག་ བློ་དོགས་འདྲ་ཡོང་སྲིད་ཀྱི་རེད། དངོས་ཡོད་གནས་ཚུལ་འདུག་སེ་རེད། ད་དེ་འདྲ་ཞིག་མ་རེད། ད་བྱས་ན། ད་དེ་འདྲ་ཞིག་མ་རེད། བྱས་སོང་ད། ད་ངའི་གདོང་འདི་ད་གཞོན་ཤ་ལྡན་པོ་ཞིག་རེད་དེ། ངོ་ཐོག་ཡོད་ནི་ལོ་80ལ་སླེབས་བསྡད་པའི་མི་རྒན་ཞིག་རེད་པ། ད་མི་རྒན་ཐོལ་ལོས་བྱས་ཉལ་དེ་ལ་ཡག་མེད་འགྲོ་བསམ་གི། ཡ་ད་ད་རེས་དེ་སུད་སི་ནང་འབྱོར་བྱས་དེ་མི་ས་གནས་ཀྱི་ཅིག་མཐུན་འགྱུར་ཅིག་ཕ་གི་བྱེད་ཡ་འདི་འདྲ་དེ་ཞེ་དྲག་ཡག་པོ་བྱས་སོང་། ཨ་ནི་རྐང་ཁྱེད་རང་ཚོ་ད་ག་བོད་མིའི་སྐྱིད་སྡུག་གི་ཐོག་ནས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་བྱས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་ཁྱེད་རང་ཚོ་ད་རོལ་མོའི་ཚོགས་པ་རུ་ཟློས་གར་ཚོགས་པ་རུ་ཁྱེད་རང་ཚོ་དེ་ད་གི་ཅིག་དེ་ཨ་ནི་གཞས་གཏོང་ཡག་དང་དེ་གིར་བྱས་ནས་ཨ་ནི་རྣམ་ཐར་གཏོང་ཡག་དེ་ཡག་པོ་ཞེ་དྲག་བྱས་སོང་། ཡག་ཐག་ཆོད་འདུག་ཨེ་ནང་དུ་སྤུ་གུ་ཤུལ་གྱི་དེ་གི་ཅིག་གཞས་བཏང་བྱས་དེ་དེ་ཚང་མ་ལ་སྦྱོང་བརྡར་ཞེ་དྲག་བྱས་ཤག་ལ་ཡག་པོ་ཞེ་དྲག་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ཡ། དེ་འདྲ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ཨ། ཨ་ནི། ཡ། ཡང་ཕལ་ཆེར་ལོ་འདི་ནང་ལོགས་ལ་ཡང་རྗེས་མ་དེ་སུད་སི་ལ་འགྲོ་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་མིན་ན་ཡང་ ད་ཡིན་ཚེ་དེ་རེད། དེ་ཡང་ན་གསུང་དུས་དང་བྱིན་ལྡན་དེ་ཡིན་ནི་ཁྱེད་རང་ཚོ་མི་ཚང་མི་རེ་ངོ་རེ་ལ་ཡང་མ་ཆད་པ་ཞིག་ཚང་མ་ཁྱབ་པ་ཞིག་ཤེས་སོང་ཨ། ཐུགས་རྗེ་ཆེ།